ཤུག་པའི་གསེབ་ནས་ཆགས། གྲོགས་པོ་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་བ་ལོ་རྒྱུས་ཧ་ཅང་རིང་བའི་ལྷ་སའི་བྱང་ཕྱོགས་འཕན་པོ་ལྷུན་གྲུབ་རྫོང་གི་བྱང་རྭ་སྒྲེང་དགོན་དུ་སླེབས་ཏེ། རྭ་སྒྲེང་དགོན་ནི་ཕྱི་ལོ་1856་ལོར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཕྱག་བཏབ་གནང་བཞག་ད་བར་ཡིན་ན་ལོ་ངོ་1000་ཡན་གྱི་ལོ་རྒྱུས་ལྡན་ཡོད། རྭ་སྒྲེང་དགོན་ནི་དགོན་པ་ཧ་ཅང་གི་བྱིན་རླབས་ལྡན་པའི་དགོན་ཞིག་ཡིན། གང་ཡིན་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཡི་དམ་གྱི་ལྷ་ཇོ་བོ་འཇམ་དཔལ་རྡོ་རྗེ་རྭ་སྒྲེང་དགོན་གྱི་རྟེན་གཙོ་དང་། དེ་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཤངས་ཁྲག་གིས་བྲིས་གནང་བའི་སྒྲོལ་མ་གསུང་བྱོན་དང་། རྭ་སྒྲེང་སྐུ་ཕྲེང་དྲུག་པའི་སྐུ་གདུང་སོགས་རྟེན་གཙོ་མང་དག་ཞིག་མཇལ་གྱི་འདུག་དེར་བརྟེན་རྣམ་པ་ལྷན་རྒྱས་ནས་གངས་ཅན་ཟབ་དོན་མིག་འབྱེད་ཨ་ཏི་ཤ། བཀའ་གདམས་བསྟན་པའི་སྲོག་ཤིང་རྒྱལ་བ་འབྲོམ། རྒྱལ་བསྟན་ཡོངས་རྫོགས་གསལ་བྱེད་ཙོང་ཁ་པ། བོད་གངས་ཅན་ལྗོངས་ཀྱི་སྙན་གྲགས་ཀྱི་བ་དན་དཀར་པོ། ཕྱོགས་ཀྱི་མཐའ་གྲུ་ཀུན་ཏུ་ཁྱབ་པའི་བཀའ་གདམས་གསར་རྙིང་གི་མ་དགོན་རྭ་སྒྲེང་དགོན་པ་དང་། རྭ་སྒྲེང་རྒྱལ་ཁབ་ནགས་ཚལ་ཁུལ་དུ་སྤྲོ་གསེང་དང་གནས་སྐོར་ལ་ཕེབས་རྒྱུའི་སྨོན་འདུན་ཞུ། འདི་གར་ཤིང་ལོ་ངོ་སྟོང་ཕྲག་ལྡན་པའི་ཁྱེད་ལ་བསུ་བ་ཞུ་བཞིན་ཡོད།